ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ཞུ་བ་ཡིན་ན། ཨ་ནི་ད་རིང་གི་བརྙན་ཐུང་འདི་བོད་ཀྱི་གཏམ་དཔེ་སྐོར་ལ་རེད། ཨ་ནི་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཆུང་དུས་ནས་ད་པཱ་ལགས་དང་ཨ་མ་ལགས་ཁོང་ཚོ་གི་གཏམ་དཔེ་མང་པོ་སྐྱོར་བ་ང་གོ་མྱོང་ཡོད་རོ། ལས་ཀ་ག་རེ་བྱེད་པ་ཡིན་ན་འདི་ལ་དཔག་ཡང་ཁོ་རང་ཚོ་གི་གཏམ་དཔེ་འདྲ་བོ་འདི་སྐྱོར་ཡོད་རོ། ཡིན་ནའི་ད་ང་རང་ཆུང་དུས་སྐབས་སུ་ལ་དོ་སྣང་ཞེ་དྲག་སྤྲད་ཀྱི་ཡོད་མ་རེད། ཨ་ནི་ག་ཟེར་ད་གོ་བ་ཙམ་མ་གཏོགས་ཅིག་ཡོད་ར། དོ་སྣང་མ་སྤྲད་བྱས་ཡང་ད་ཆེན་པོ་ཆགས་རོ། ཨ་ནི་དྲན་པ་བརྗེད་འགྲོ་མཁན་ཞིག་འདུག་གཏམ་དཔེ་འདི་ཚོ། ད་གཏམ་དཔེ་གི་མགོ་དེ་ཤེས་ཀྱི་ཡོད་ན་ཡང་མཇུག་དེ་དྲན་པ་བརྗེད་འགྲོ་མཁན་འགྲོ་དེ། ཡང་མཇུག་དེ་དྲན་པ་ཡོད་ན་ཡང་འདིའི་མགོ་དེ་ག་རེ་ཡིན་པས་དེ་ད་དོ་སྣང་མ་སྤྲད་ཙང་། ཨ་ནི་འོ་དེ་གཏམ་དཔེ་དེ་ཆ་ཚང་ཅིག་ད་ཀླད་པར་བསྡད་ཀྱི་མི་འདུག་ད་ཏོག་ཙམ་གོ་མྱོང་ཡོད་ལབ་འགྲོ་ཅིག་མ་ཤེས་ཡོད་ར། ཡིན་ནའི་ད་བོད་ཀྱི་གཏམ་དཔེ་སྙན་པོ་ཡིན་དེ་དཔེ་མང་པོ་འདུག་ཨ་ནི་བརྙན་ཐུང་འདི་ད་དྲན་གསོ་འདྲ་ཅིག་ཡིན་ཚང་མ་ལོ་ལ། ཨ་ནི་ད་ངེད་ཀྱི་འདི་བརྙན་ཐུང་འདི་ག་འདྲས་བཟོས་ལབ་ཞུ་བ་ཡིན་ན། གཏམ་དཔེ་འདི་ཨ་ནི་ང་ཚོའི་དབྱིན་སྐད་ཐོག་ལ་ཞུ་བ་ཡིན་ན་གེམ་ལབ་ཀྱི་འདུག་ང་ཚོས་གེམ་རྩེ་གི་ཡོད་ར། ཨ་ནི་ང་ཚོ་བོད་སྐད་ཐོག་ལ་ཡིན་པ་ན་རྩེད་མོ་དང་འདྲ་བཞིན་ཡོད་ར། ཨ་ནི་རྩེད་མོ་འདི་ག་འདྲས་རེད་ཞུ་བ་ཡིན་ན། ཨ་ནི་གཏམ་དཔེ་གི་མགོ་འདི་ངེད་ཀྱིས་ལབ་ཀྱི་རེད། ཨ་ནི་འདི་ག་བར་དེ་ལ་ངེད་ཀྱིས་སྐར་ཆ་ལྔ་ཅིག་ཁྱེད་རང་ཚོར་དུས་ཚོད་སྤྲད་ཀྱི་ཡིན། སྐར་ཆ་ལྔ་ཅིག་ནང་ལ་ཁྱེད་རང་ཚོ་གིས་ཚོད་དཔག་བྱེད་བྱས་གཏམ་དཔེ་འདི་གི་འོག་མཇུག་འདི་ག་རེ་ཡིན་མིན་དེ་ཡོད་ར། ཁྱེད་རང་ཚོ་ཚོད་དཔག་བྱེད་བྱས་སྐར་ཆ་ལྔའི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོས་ལན་རྒྱག་ཐུབ་པ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། འདི་གི་རྗེས་ལ་ཨ་ནི་ལན་འདི་ཨ་ནི་ཁྱེད་རང་ཚོར་ལབ་ཀྱི་ཡིན། གཏམ་དཔེ་འདི་ཚང་མ་ཞིག་ཨ་ནི་སྐྱོར་གྱི་ཡིན་འདུག་ཟེར་ནས་ར། ཡིན་ནའི་ཡང་ཁྱེད་རང་ཚོས་ཀྱི་ཨ་ནི་ཁྱོན་བསྡོམས་ངེད་ཀྱི་གཏམ་དཔེ་10་འདུག་ཟེར་གྲ་སྒྲིག་བྱས་བཞག་ཡོད། ཨ་ནི་གཏམ་དཔེ་10འི་ནང་ནས་ཁྱེད་རང་ཚོ་གིས་ལན་ག་ཚོད་ཅིག་རྒྱག་ཐུབ་སོང་། ཁྱེད་རང་ཚོ་གིས་གཏམ་དཔེ་ག་ཚོད་ཅིག་དྲན་པ་འདུག་ག་ཚོད་ཅིག་ཤེས་ཀྱི་འདུག་ཨ་ནི་འོ་དེ་ང་ལ་ཨ་ནི་ངེད་ཀྱི་ད་ལྟ་བརྙན་ཐུང་འོག་ལ་མཆན་བྱེད་ས་ནང་ལ་ཨ་ནི་ཁྱེད་རང་ཚོ་བཀོད་རོགས་གནང་། ཨ་ནི་10་ནས་ཁྱེད་རང་ཚོ་ཨང་ཀི་ག་ཚོད་རག་སོང་། 10་ནས་གཏམ་དཔེ་ག་ཚོད་ཤེས་སོང་། ཨ་ནི་ག་ཚོད་དྲན་པ་འདུག་དེ་ཡིན་གཅིག་མིན་གཅིག་ཨ་ནི་མཆན་ནང་བཀོད་རོགས་གནང་ལབ་ནས་ཞུ་ཡས་ཡིན། ད་ང་ཚོ་དེ་རྩེད་མོ་དེ་འགོ་བཙུགས་ཀྱི་ཡིན། ཨ་ནི་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་གནང་། གཞན་ལ་ལྟ་བའི་མིག་ཡོད་ཀྱང་། རང་ཉིད་ལྟ་ན་མེ་ལོང་དགོས། འདི་རོ་དངོས་གནས་ཁོ་ར་མི་ཁ་ཤས་ཤིག་ཡོད་རེད་ད། སྐྱོན་བཙུགས་མ་ས་དེ་འདུག་ཁྱེད་གཅིག་འགྲིག་མི་འདུག་ཁ་ས་ཕ་གི་འགྲིག་མི་འདུག་འདི་འགྲིག་མི་འདུག་ལབ་ནས་སྐྱོན་བཙུགས་དེ་འདུག་འོ་དེ་ཚོ་མི་དེ་ཚོ་སྔོན་ལ་གཞན་ལ་སྐྱོན་མ་བཙུགས་གོང་ལ་ནི་རང་ཉིད་ད་མེ་ལོང་། ང་ཚོ་མེ་ལོང་ལབ་ན་ད་ང་ཚོ་ཤེལ་སྒོ་ལབ་དགོས་ར། ཤེལ་སྒོ་ལ་ལྟ་བྱས་སོ་སོ་གི་བྱེད་སྟངས་དེ་ག་འདྲ་ཡོད་མེད་འགྲིག་གི་ཡོད་མེད་ད་འདི་ཟེར་དཔེ་གལ་ཆེན་པོ་རོ། འོ་འདི་གཏམ་དཔེ་འདི་དཔེ་ཡག་པོ་འདུག་གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས། ད་འདི་མང་ཆེ་ཅིག་འགྲིག་གི་ཡོད་རེད་བསམ་གི་འདུག་ཡ་ད་ང་ཚོ་གཏམ་དཔེ་གཉིས་པ་ལ་འགྲོ་གི་ཡིན་ད། གཏམ་དཔེ་གཉིས་པ་དེ་ལ། ཡ་རབས་ཕྱག་དང་ཞེ་ས་མཁས། མ་རབས་གཉིད་དང་གྲོད་པ་ཆེ། ད་འདི་གཏམ་དཔེ་དེ་ད་འགྲེལ་བཤད་རྒྱག་དགོས་ཡ་མི་འདུག་འདི་གཏམ་དཔེ་འདི་ད་སྤུ་གུ་ཆུང་ཆུང་ཡིན་རྗེས་མགོ་ཚོས་ཀྱི་རེད་བསམ་གི་འདུག་ར། ཨ་ནི་ཡ་རབས་ཕྱག་དང་ཞེ་ས་མཁས། མ་རབས་གཉིད་དང་གྲོད་པ་ཆེ། ད་ག་རང་རེད། གཏམ་དཔེ་ཁོ་རང་ནང་ལ་དོན་དག་ཁོ་རང་མགོ་ཚོས་དཔེ་ལས་སླ་པོ་འདུག་ར། གསུམ་པ་དེ་ལ་ད་ང་ཚོ་གསུམ་པ་དེ་འགྲོ་གི་ཡིན། གསུམ་པ་དེ་ལ། དཀའ་བའི་ལས་གཅིག་མ་བྱས་ན། ཞིམ་པོའི་ཟས་གཅིག་ག་ནས་ཐོབ། འདུག་ཟེར་བ། ང་ཚོ་དཀའ་བའི་ལས་གཅིག་མ་བྱས་ན། ད་དཀའ་ལས་རྒྱག་ནས་ལས་ཀ་མ་བྱས་ན། ང་ཚོ་ཞིམ་པོ་ཟས་གཅིག་ད་ག་ནས་རག་གི་རེད་ཟེར་བ། ད་དཀའ་ལས་རྒྱག་དགོས་རེད་ལབ་དགོས་ར། གཙོ་བོ་ད་དཀའ་ལས་རྒྱག་དགོས་རེད། ལས་ཀ་བྱེད་དགོས་རེད། རྐང་པ་ལག་པ་ཐང་ཐང་ཡོད་དགོས། ད་ལས་ཀ་བྱེད། སོ་སོ་དཀའ་ལས་རྒྱབ། སོ་སོ་ཨ་ནི་ཞིམ་པོའི་ཟས་གཅིག་ཟ་ཡ་རག་གི་རེད། འོ་འདུག་ཟེར་བ། གྲོས་མི་ལ་དྲིས། ཐག་རང་གིས་གཅོད། འགྲིག་ཟེར་རྣམ་པ་ཚོ། ད་འདི་ད་ཕལ་ཆེར་ཚང་མ་འགྲིག་ཡོད་རེད་བསམ་གི་འདུག་ད་འདི་ང་ཆུང་དུས་ནས་དཔེ་མང་པོ་གོ་མྱོང་ཡོད། ད་ལྟ་ཡིན་ནའི་མང་པོ་གོ་ཡ་འདུག་ར། གྲོས་མི་ལ་དྲིས། ཐག་རང་གིས་གཅོད་ལབ་ཡ་ར། འདི་ད་ལྟ་ཡིན་ནའི་དཔེ་མང་པོ་གོ་ཡ་འདུག་ད་མང་ཆེ་ཅིག་ཤེས་ཡོད་རེད་བསམ་གི་འདུག་ར། འདི་ད་དཔེ་ལས་སླ་པོ་རེད་དོ། ད་གྲོས་བྱས་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཡོད་ར། ད་ག་ཟེར་དགོས་རེད། ད་གཅིག་ང་ཚོ་གི་མགོ་མ་ཚོས་པ་ཡིན་ན་རེད། ལས་ཀ་ཅིག་ད་ག་རེ་ག་རེ་ཡིན་པ་ཡིན་ན་ར། སོ་སོ་གི་མགོ་མ་ཚོས། སོ་སོ་རང་གི་ད་མགོ་མ་ཚོས། མགོ་ཨེ་ཅིག་བསྡད་བསྡད་ཚབ་ལ་ར། ཨ་ནི་མི་ལ་སོ་སོ་གྲོས་བྱེད་བྱས། ད་ང་ལ་ཨེ་འདྲས་ཅིག་ཡོད། ལས་གཞི་དེ་འདྲས་ཅིག་ཡོད། འདི་སྐོར་ལ་ཁྱེད་རང་གི་བསམ་ཚུལ་ག་འདྲས་འདུག་ལབ། ད་ཅིག་སྐད་ཆ་ར་དྲིས་པ་ཡིན་ན། གྲོས་དྲིས་བྱས། ཁོ་གི་གྲོས་དྲིས་རྒྱུ་ནང་ལ་ཕར་ཕྱོགས་དེའི་བསམ་ཚུལ་ཞིག་སྤུངས་དགོས་ར། དེ་བསམ་ཚུལ་དེ་ལེན་དགོས་འདུག་ལེན་དགོས་མི་འདུག་ཐག་བཅད་དེ་སོ་སོ་རང་ལག་པ་ཡོད་ར། དེ་དཔེ་གལ་ཆེན་པོ་རེད་ཤག་ར། གྲོས་དྲིས་དེ་དཔེ་གལ་ཆེན་པོ་རེད། ལགས་སེ། ད་ང་ཚོ་གཏམ་དཔེ་ལྔ་པ་ཕྱོགས་ལ་འགྲོ་གི་ཡིན། སེར་སྣ་ཅན་ལ་སྤུན་མི་འཁོར། གཡོ་སྒྱུ་ཅན་ལ་གྲོགས་མི་རག་སེར་སྣ་ལབ་ན་ང་ཚོ་ག་ལ་རེད། ད་རྒྱ་གར་ཐོག་ནས་ད་ཚིག་འདི་དཔེ་བེད་སྤྱོད་བྱེད་ཀྱི་རེད། ང་ཚོ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་མང་པོ་བེད་སྤྱོད་བྱེད་ཀྱི་རེད། སེར་སྣ་ཀན་ཇུས་ལབ་ར། ང་ཚོ་གཅིག་སྤྲད་ར་གཅིག་མ་སྤྲད་ར། ཨ་ཀན་ཇུས་ཡོད་འདུག་ལབ་བྱ། ང་ཚོ་ག་རེ་ན་ཀན་ཇུས་ཡོད་འདུག་ལབ་བྱ། ད་འོ་དེ་ཚིག་འདི་རེད། ད་སེར་སྣ་ལབ་དེ་ཀན་ཇུས་རེད་དོ། སེར་སྣ་ཅན་ལ་སྤུན་མི་འཁོར་ལབ་དུས་ཨ་ནི་སེར་སྣ་ཅན་ལ་ད་སྤུན་འཁོར་གི་མ་རེད། མི་སུ་ཡིན་ནའི་འཁོར་གི་མ་རེད། ད་ཁོ་ལག་པ་དམ་པོ་བྱས་བསྡད་བསྡད་ན་ང་ཡི་འགྲིག་གི་མེད། གཅིག་བྱེད་ཀྱི་མེད། ག་སུ་རེད། ང་རང་རང་ཉར་གི་ཨེ་འདྲ་བྱས་ན་མི་འཁོར་གི་མ་རེད། ཨ་ཁོ་ད་དཔེ་སེར་སྣ་ཡོད་རེད། ཡ་ཕ་ཡ་མ་བྱེད་ཡ་མ་བྱེད་ལབ་འགྲོ་བྱེད་གི་ར། འོ་གཡོ་སྐྱེ་ར་དེ་ཚོ་ལ་དངོས་གནས་གྲོགས་པོ་རང་མ་རེད་ད། གཡོ་སྐྱེ་དེ་ཚོ་ང་ཡ་དགའ་བོ་མེད་ཡ། ད་ལས་ཀ་འདྲ་བོ་ཅིག་བྱེད་འོས་ན་ར་ལས་ཀ་གཡོ་དེ་ད་ཨ་ད་ད་རིང་ཡོང་ས་མ་ད་རིང་ང་ཅི་ཅི་ཡང་སྐྱག་རྫུན་བཤད་ར་དེ་རིང་ང་ཡོང་ས་ཨ་འདྲ་ད་དཔེ་ཉོབ་པོ་འདུག་ཡ། མི་གཡོ་སྒྱུ་ཅན་དེ་ཚོ། ཨོ་དེ་འདྲ་ད་ང་ཡ་དགའ་བོ་མེད། རྣམ་པ་ཚོ་དགའ་བོ་ཡོད་ཡ་མི་གཡོ་སྒྱུ་ཅན་ལ། རྣམ་པ་ཚོ་ནང་ནས་མི་གཡོ་སྒྱུ་རེ་འདྲ་ཡོད་ཡ། གཡོ་སྒྱུ་ཅན་ལ་གྲོགས་པོ་རག་མ་རེད་ད་ཡ། དཀའ་ལས་ཁག་པོ་ཕྱིན་མ་འདུག་ཨ་ཡ་ད་ང་ཚོ་མཇུག་མ་དེ་འགྲོ་གི་ཡིན་ད། བསམ་པ་ངན་པ་མི་ལ་བྱེད་ན། སྦྱོར་བ་རྩུབ་པོ་རང་ལ་འཁོར། ད་དེ་མི་ལ་ག་ཚོད་ཀྱི་གནག་སེམས་གནོད་སེམས་ད་ཚང་མ་བྱེད་པ་ཡིན་ན་ར་ད་ང་ཚོ་ལས་རྒྱུ་འབྲས་ཀྱི་ཐ་རེ་བར་ཡོད་མ་རེད། འདི་སྐོར་ར་རྒྱག་ནི་ད་ང་རང་ཚོ་ལ་རང་ཅག་འཁོར་གྱི་རེད་ར། ཨ་ནི་སྔོན་མ་ཡིན་ན་ད་ལས་རྒྱུ་འབྲས་རི་བསྐོར་ནས་སླེབས་ཀྱི་ཡོད་ལབ་ཡ་ཡོད་རེད། ཉི་མ་སྔོན་མ་ང་ཚོ་ཆུང་དུས་སྐབས་སུ་ལ་ཕ་མ་ཚོ་ད་ལབ་ཀྱི་ཡོད་ར། ལས་རྒྱུ་མི་ལ་ནག་པོ་བྱེད་ཀྱི་ཡོད་མ་རེད་ད་ལས་རྒྱུ་འབྲས་འཁོར་གྱི་རེད་ད་ལབ་ནས་ཡོད་ད་ང་ཚོ། ཨ་ནི་འདི་སྔོན་མ་དུས་ཚོད་ཡིན་ན་རི་བསྐོར་ནས་སླེབས་དགོས་ལབ་ཀྱི་འདུག་རི་བསྐོར། ད་དེང་སང་དུས་ཚོད་ཡིན་ན་ཐེའུ་བསྐོར་ནས་སླེབས་ལབ་ཀྱི་འདུག་ད་མི་ལ་ཁ་ས། སེམས་པ་ནག་པོ་དང་ཨ་ནི་བྱེད་པ་ཡིན་ན་ར། ཨ་ནི་ཐར་ས་མི་འདུག་ད་ང་ཚོ། གཟབ་གཟབ་གནང་དགོས་འདུག་ལགས་སོ། མི་ཡི་རྒྱུ་ཟ་བར། ལྕགས་ཀྱི་འགྲམ་པ་དགོས། ར་མིའི་རྒྱུ་ཟས་ལས་སླ་བོ་ཡོད་མ་ར། མི་དངོས་གནས་ཁ་སོ་ད་དངུལ་དེ་ཚོ་བསྣམས་ནས་མར་བབས་རྒྱུ་མ་རོ་ཡ། དངོས་གནས་ད་དཀའ་ལས་རྒྱབ་ནས་ར་སོ་སོ་དངོས་གནས་བཏོན་བྱས་དཀའ་ལས་རྒྱབ། འོ་དེ་ད་ལས་སླ་བོ་བྱས་ནས་མི་གཞན་པ་ཅིག་གིས་ཟ་བ་ཡིན་ན་ཁོ་འཇུ་མ་ལབ་ཀྱི་འདུག་ལྕགས་ཀྱི་འགྲམ་པ་དགོས་ལབ་ནས་ཡ། ཁོ་ལས་སླ་བོ་འཇུ་མ་ལབ་ཀྱི་འདུག་འོ་དེ་རོ་ད་མིའི་རྒྱུ་ཟ་བ་ལྕགས་ཀྱི་འགྲམ་པ་དགོས། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན། རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་། ར་ང་ཚོ་ཁ་སོ་རེད་ད། ཚང་མ་ལ་ད་དོན་དག་ཡོད་ན་མི་རེད། དོན་དག་མེད་ན་རེད། ཚང་མ་ལ་པེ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 ་བཤད་དེ་ཇུས་གཏོགས་བྱས་ནས་བཤད་དེ་ད་པར་པར་པར་ལབ་ནས་ཡ། མཚམས་མཚམས་བཤད་མི་དགོས་ས་ལ་བཤད་ན་ཨ་ནི་ང་ཚོ་ཡང་རིལ་རིལ་དབུ་ལ་ཡང་འོ་བརྒྱལ་རག་གི་འདུག་འོ་འདི་ད་ག་རང་རེད་ད། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་། ད་ང་ཚོ་གཏམ་དཔེ་དགུ་པ་དེར་འགྲོ་གི་ཡིན། ཨ་ནི་གཏམ་དཔེ་དགུ་པ་དེ་ལ་ད་ཡིན་ངོ་ནི་གཏམ་དཔེ་བརྒྱད་བར་དུ་ཚང་མ་རྣམ་པ་ཚོ་གིས་ད་ཤེས་ཡོད་ཀྱི་རེད་མང་ཆེ་ར། ད་ང་ཚོ་གཏམ་དཔེ་དགུ་པ་དེ་ལ་འགྲོ་གི་ཡིན། ཁ་ཤའི་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། ཁ་ཤའི་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ལབ་དུས་ད་ཁོ་ཚིག་ནང་ལ་དོན་དག་ཆེན་པོ་ཞིག་བཀོད་བཞག་འདུག་ཡ། མི་ཁ་ཤས་འདུག་ཡ། དཀོན་མཆོག་གསུམ་ཤེས་ཀྱི་འདུག་ཤེས་མ་ཤེས་ཆེག་པེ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 ་ཤེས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 ་རོ། ཨ་ནི་ལག་ལེན་བྱེད་ག་ལ་མོ་ཡོད་མ་རེད་ཡ། ལག་ལེན་གསེར་གྱི་ཐིགས་པ་ལབ་དུས་ད་དཔེ་ཉུང་ཉུང་ཡོད་རོ། ཨ་ནི་ཁོ་རང་གི་ཁ་ནས་བཤད་རྒྱུ་དང་ཨ་ནི་ལག་ལེན་བསྟར་རྒྱུ་བརྗོད་ར་དེ་མ་མཚུངས་ཡོད་བརྗོད། འོ་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་དེ་འདྲ་གནང་རྒྱུ་ཡོད་མ་རེད་ད་རོ། ང་ཚོ་ཨ་ནི་ཁ་ཤའི་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ནང་བཞིན་གནང་རྒྱུ་ཡོད་མ་རེད། ང་ཚོ་ཨ་ནི་ཁ་ནས་བཤད་པ་ནང་བཞིན་གྱི་ལག་པ་གིས་ལག་ལེན་འདུག་སེ་བསྟར་ཐུབ་དགོས་ར། འོ་འདུག་སེ་གནང་ཡིན་ད། ང་ཚོ་རྣམ་པ་ཚོ་ང་ཚོ་ཚང་མ་ད་རིང་ནས་བྱས་ནས་ཨ་ནི་ལག་ལེན་མང་ཙམ་གནང་ཡིན་ད། ཁ་བཤད་ཉུང་ཙམ་བྱེད་ཡིན་ད། ད་ད་རིང་གི་གཏམ་དཔེ་མཐའ་མ་དེ་ཡིན། རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་གནང་། གཅིག་བཤད་དོན་ལ་མ་གནས་ན། བརྒྱ་བཤད་སྟོང་བཤད་སྟོང་པ་ཡིན། དེ་ཚིག་ད་ག་རང་ལ་དོན་དག་དཔེ་ཡག་པོ་འདུག་གཅིག་བཤད་དོན་ལ་མ་གནས་ན། བརྒྱ་བཤད་སྟོང་བཤད་སྟོང་པ་ཡིན། ཟེར་ན་ལབ་དུས་ང་ཚོ་སྐད་ཆ་བཤད་རྒྱུ་དེ་ད་དོན་དག་དེ་ལ་མ་གནས་པ་བྱས། ཁོ་ད་ག་ཟེར་དགོས་རེད། སྐད་ཆ་ཆོ་མེད་རྒྱུ་ཚ་ར་པ་རེ་མང་པོ་ཅིག་བཤད་བསྡད་པ་ན་ཁོ་ཉན་མཁན་འཇོག་གི་མ་རེད། ཁོ་བརྒྱ་བཤད་ན་སྟོང་བཤད་ན་སྟོང་པ་རེད། ཁོ་ལ་ཉན་མཁན་ཡོད་མ་རེད་བ། འོ་འདུག་སེ་ལབ་ཀྱི་ཡོད་ས་རེད། གཅིག་བཤད་དོན་ལ་མ་གནས་ན། བརྒྱ་བཤད་སྟོང་བཤད་ཨ་ནི་སྟོང་པ་སྟོང་རྐྱང་རེད་ལབ་ནི། ད་ད་རིང་གི་ངེད་ཀྱི་གཏམ་དཔེ་10་འདི་ཨ་ནི་ད་ག་རང་ཡིན། རྣམ་པ་ཚོས་ཀྱི་གཏམ་དཔེ་10་ནང་ནས་ཨ་ནི་ག་ཚོད་ཅིག་ཁྱེད་རང་ཚོས་ཀྱི་ཤེས་ཡོད་མེད་འདི་ལན་རྒྱག་ཐུབ་ཡོད་མེད་འདི་མཆན་ནང་ལ་ཡིན་གཅིག་མིན་གཅིག་བྲིས་རོགས་གནང་ལབ་ནི་ཞུ་ཡ་ཡིན། ཨ་ནི་གཅིག་བྱས་ན་རྣམ་པ་ཚོས་ཚང་མ་ཤེས་ཀྱི་ཡོད་ཀྱི་རེད། གཅིག་བྱས་ན་ད་གཅིག་བྱས་ན་ལབ་ན་ཡང་མང་ཆེ་ད་དཔེ་ང་ཚོ་བོད་ཀྱི་གཏམ་དཔེ་དཔེ་མང་པོ་ཡོད་ར་བོད་ལ། འོ་དེ་གས་ནི་ཁ་ས་རྣམ་པ་ཚོས་ཀྱི་གཏམ་དཔེ་འདི་ནང་ལ་ངེད་ཀྱི་གཏམ་དཔེ་10་ནང་ལ་མེད་རྒྱུ་ཁྱེད་རང་ཚོས་ཀྱི་ཤེས་རྒྱུ་ཡོད་པ་ཡིན་ན་ཡང་མཆན་ནང་ལ་བྲིས་རོགས་གནང་། ཡང་མཆན་གཟིགས་མཁན་དེ་ཚོ་ལ་ཡང་ཁོ་རང་ཚོ་གཏམ་དཔེ་མ་ཤེས་པའི་དེ་ཚོ་ཁོ་རང་ཚོ་ཤེས་འགྲོ་གི་རེད་བ། ཨ་ནི་འདི་གིས་ཁྱེད་རང་ཚོ་གཏམ་དཔེ་ཤེས་པ་ཡིན་ན་འདི་ནང་བྲིས་རོགས་གནང་ལབ་ཞུ་ཡ་ཡིན། འདི་དང་མཉམ་དུ་ཨ་ནི་ངེད་ཀྱི་གཏམ་དཔེ་གི་ད་རྩེད་མོ་ཅིག་ད་འདུག་སེ་བྱས་ནས་བཟོས་ཡོད་རེད། བརྙན་ཐུང་འདི་ཡིན་ནའི་ཡང་འདི་བར་ལ་ཡང་ངེད་ཀྱི་ནོར་འཁྲུལ་དང་ཅིག་ཡོད་ར། འགྲེལ་བཤད་ཡང་ ཁོ་རང་དེ་དོན་དག་དང་གཏམ་དཔེ་དང་འགྲེལ་བཤད་གཉིས་མ་མཚུངས་པ་དང་དེ་འདྲས་ཡོད་པ་ཡིན་ན་རྣམ་པ་ཚོས་ཡིན་གཅིག་མིན་གཅིག་གསུང་རོགས་གནང་། འདིའི་འགྲེལ་བཤད་དེ་འདུག་མ་འདུག་མ་རེད། ཨ་ནི་ཁྱེད་རང་གི་འགྲེལ་བཤད་དེ་དེ་ནོར་སྐྱོན་རྒྱག་སོང་། ཡང་འདི་འགྲེལ་བཤད་དེ་དེ་འདྲས་རེད་ལབ་ནས་ཁྱེད་རང་ཚོས་ཀྱི་འདུག་སེ་གསུང་བ་ཡིན་ན་ང་རང་ལ་ཕན་ཐོགས་ས་རེད། ཡང་འདི་གཟིགས་མོ་གཟིགས་མཁན་བརྙན་ཐུང་གཟིགས་མཁན་ཨ་ནི་ཡང་རྣམ་པ་ཚོ་ལ་མ་ཤེས་པ་ཡོད་ར་མང་པོ་ཞིག་ཡང་ཁོ་རང་ཚོ་ལ་ཕན་ཐོགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་འདི་གི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་ཨ་ནི་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།